འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते, आप सब खैरियत हो, मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ངེད་ཀྱི་ནིའུ་སབ་སི་ཀ་རའི་བར་མང་པོ་ཞེ་པོ་ཅིག་སླེབས་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་གནང་སབ་སི་ཀ་རའི་བར་གནང་བ་ལ། ད་ད་རེས་བཀྲ་ཤིས་ལྷུན་པོ་ལ། བཀྲ་ཤིས་ལྷུན་པོ་དགོན་པ་ལ་རྩྭ་བཏུ་བར་འགྲོ་ཡིན་པ། ཨ་ནི་འོ་འདི་གི་ད་ད་ལྟ་དགོན་པ་རྒྱབ་འགྲོ་བསྡད་ཡོད། ཨ་ནི་བ་ནས་ཨ་ནི་རོགས་པ་གི་སྐྱོན་དགོས་ས་རེད་བ། སྦག་སྦག་ལ་ཕར་མཉམ་དུ་འགྲོ་ཡ་བྱས། འོ་ད་འདི་དེ་ང་ཚོ་ང་ཀེམ་ནང་ལོགས་མ་འགྲོ། ངས་ཀེམ་གི་ཡོན་ཅོག་ཞིག་ར་ཁྱེད་རང་ཚོ་ལ་སྟོན་དགོས་རེད་བ། ཨ་ནི་དེ་བྱས། ནང་ཁ་དེ་ཚོ་ད་ཨེ་འདི་རུ་རེད་ད་ར། གཞུང་གི་ཨ་འདི་དགོན་པ་འགྲོ། འདི་ནི་མ་ད་ཨེ་འདི་རེད། འདི་ང་ཚོ་གི་གཞི་རིམ་དང་པོ་གི་ཕྱོགས་དེ་རེད། ང་ཚོ་ར། དེ་ནི་མ་ཤི། འདི་རུ་རེད་ད་ད། མཚམས་མཚམས་གནམ་གཤིས་ལ་དཔག་པའི་མེ་ཏོག་སྙིང་རྗེ་མོ་ཞེ་པོ་སྐྱེས་འདུག་འདི་རུ་མཚམས་མཚམས་མེ་ཏོག་སྐྱེས་ར་ན་མེ་ཏོག་སྣ་ཁ་འདྲ་མ་འདྲ་འགྲོ། སྙིང་རྗེ་མོ་རོ་ཞིག་འདུག་ཨ་ནི་ཕ་ཡུལ་དུ་དྲན་ངེས་རོ་བྱེད་དུ་ར། ད་བོད་ཆུང་ཆུང་སྒོ་ནས་ཚུར་སླེབས་རྒྱུ་ར་ཡིན་ན་དྲན་པ་འགྲོ། ད་སྐད་ཆ་དྲན་པ་ཡོད། འདི་རུ་ཅི་རེད་གྲོགས་པོ་ཚོ། འདི་སྔགས་པ་གྲྭ་ཚང་། སྔགས་པ་དགོན་པ་རེད། འདི་རུ་ད་ད་ལྟ་མ་གི་ཚང་མ་སྡོད་ཀྱི་ཡོད་རེད་ར། མི་ཚང་མ་ད་མ་གི་རེད་ལ་ནི་མ་གི་ཅོག་བརྒྱབ་ནས་བཞག་ཡོད་རེད། ད་འདི་ཤུལ་ལ་ནི་རྩེད་མོ་ལྔ་ཚར་རེད་ར། འོ་འདི་རུ་བྱས། དེའི་མེ་ཏོག་དེ་ག་འདྲའི་སྙིང་རྗེ་མོ་འདུག་ར། ལོ་མ་ཚང་མ་ལྗང་སིང་ངེ་འགྲོ་བྱས་འདི་རུ་ཞིག་འདུག་དེ་སྔགས་པ་གྲྭ་ཚང་བྱས། ད་འདི་བྱས། འདི་ནས་ཡར་འགྲོ་སོང་ན་ཡོད་ར། ང་ཚོ་ཡོད་ཆུ་ཊང་ཀི་གཉིས་ཤིག་འདུག་ད་འོ་འདི་ངེད་ཀྱིས་ཡར་གཞུག་ལ་བི་ཌི་ཡོ་ཞིག་བཏང་དགོས་ར། ཡ་ཡ། སུམ་མདོ་སྒང་རེད་ར། ཨ་ནི་སུམ་མདོ་སྒང་ལ་ལས་ཀ་མེད་རྒྱུ་ཚང་མ་སྒུག་བསྡད་ཡོད་རེད་ར། ཨ་འདི་ས་ཨོ་ཐུབ་བསྟན་སླེབས་སོང་། ཏག་ཏག་ངའི་པར་ཊི་ནར་སླེབས་སོང་། ད་ངའི་པར་ཊི་ནར་སླེབས་འདུག་དེ། ཝའོ། ཡོ། ཨ་ནི་འདི་སུམ་མདོ་སྒང་ཞིག་འདུག་ཨོ་འདི་ལས་ཀ་མེད་རྒྱུ་ཚང་མ་སྒུག་ས་རེད་ར། ཨ་ནི་ལས་ཀ་སྐད་བཏང་གི་ར། ད་ང་ལ་ད་རིང་ལས་ཀ་རག་འགྲོ། ཡ་ཡ་ཡ། ཨ་ནི་ཚང་མ་ལ་གཞུག་ལ་སྟོན་གི་སྟོན་གི་བྱེད་དགོས་ར། ད་ང་ལས་ཀ་ཅིག་རག་ར། ལས་ཀ་ཅིག་འགྲོ་ཡ་ཡིན། ཚང་མ་ལ་གཞུག་ལ་མཇལ་ཡོང་། སོ། སོ་ཡ་ལ་སོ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 ། ཟས་སུ་རྩམ་པ་མ་ཟོས་ཡང་། རྒྱུན་དུ་ཕྱུ་པ་མ་གོན་ཡང་། ང་ལ་བོད་པ་མ་རེད་མ་གསུང་དང་། ང་ནི་བོད་པ་ཡིན། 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 ཕ་ཡུལ་བོད་ལ་མ་སྐྱེས་ཡང་། གངས་ཆུ་ང་ཡིས་མ་འཐུང་ཡང་། ང་གཉིས་པ་ཀེམ་གསུམ་པ་དང་བཀྲ་ཤིས་ལྷུན་པོ་ལ་ང་འབྱོར་ར། འོ་འདི་རེད། བཀྲ་ཤིས་ལྷུན་པོ་ས། ཨ་ནི་བཀྲ་ཤིས་ལྷུན་པོ་གཅིག་པོ་མ་རེད། ད་ཀེམ་དེ་ལས་ཀེམ་14། གཞིས་ཆགས་གསར་པ་ཀེམ་14ཡོད་རེད། འདི་སྔོན་མ་དུ་བ་ལ་ང་ཡོད་ར། དེ་ལས་ཀ་བྱེད་མྱོང་ར། འདི་ཁ་འདི་སྒེའུ་ཁུང་ཞིག་ག་རེ་ཡོད་ར། འོ་འདི་ག་ཅིག་ལ་ལས་ཀ་བྱེད་མྱོང་རེད། དབུ་སྐྲ་ལས་མ་ལྷག་པའི་བློན་པོ་འདུག་པས། བུ་ང་སྐྲ་རིང་ཤང་བའི་གཤིས་ཀ་མེད། དབུ་ལ་རྩི་རིང་དཀྱིལ་འཁོར་བློན་པོ་འདུག་པས། དབུ་ཞྭ་རྣམ་ཤེས་འདི་ལ་བློན་པོ་ ཞུ་ཙི་གོན་པའི་རྫིག་པོ་འདུག་ཞུ་ཙི་གོན་ནས་ལས་ལ་འགྲོ་མི་ནུས། ཞབས་ལ་ཞུ་ཙི་གོན་པའི་རྫིག་པོ་འདུག་ཞུ་ཙི་གོན་ནས་ལས་ལ་འགྲོ་མི་ནུས། ངའི་སེམས་འདི་བོད་པ་ཡིན། Almost དཔེ་སྟོན་པོ་ཚོ་རེད་ད། རེད་དོ། སྔ་དྲོ་བདེ་ལེགས་རྒན། སྔ་དྲོ་བདེ་ལེགས་རྒན་ལགས། Good morning. སྔ་དྲོ་བདེ་ལེགས། ཤོད་ཆུང་ཆུང་འདི་སྔ་དྲོ་བདེ་ལེགས་ལ་སོགས། Good morning. འདི་སློབ་གྲྭ་རེད་ད། བཀྲ་ཤིས་ལྷུན་པོ་Monastery School། འདི་སློབ་གྲྭ་རེད། འདི་coffee shop རེད། ཁྱེད་རང་ཚོ་དེ་ལ་coffee དེ་བཏུང་ག་ལེན་ན་འགྲིག་གི་རེད། འདི་ཐང་འདི་རྒན་པ་ཚོ་ཁེར་ཁེར་འགྲོ་ཚེ་འདི་ཤི་ཡོད་རེད། ཁེར་ཁེར་ཚོ་རྩེད་མོ་རྩེ་བ་རེད། འདི་བཀྲ་ཤིས་ལྷུན་པོ་རེད། ལྷུན་པོ་སླེབས་ཚར་ཡོད་རེད། བཀྲ་ཤིས་ལྷུན་པོ་དགོན་པ་ལ་སླེབས་ཚར་ཡོད་རེད། ཨ་ནི་ད་ལས་ཀ་འགོ་འཛུགས་ཡས་ཡིན་རེད། ལས་ཀ་འགོ་འཛུགས་ཡས་ལ་ད་ལྟ་ལྡེ་མིག་ལེན་ག་འགྲོ་ཡས་ཤག་ལྡེ་མིག་ལེན་ཡས་ང་ཚོ་ལས་ཀ་འགོ་འཛུགས་ཡས་རེད། མ་རེད། འདི་ཤི་བུ་རུ་ལ་ངེད་ཀྱི་སེལ་ཕི་གཅིག་ལེན་དགོས་རེད། སེལ་ཕི། I miss my wife. ངས་ང་སྐྱེ་དམན་དྲན་སོང་ད། གཞན་ང་རང་གཉིས་ཡོད་ན་ཡང་དེ་ལ་པར་འགྲོ་ཅིག་ག་ཡོད་ར་ར། མ་རེད། འོ་འདི་ར་ཅིག་ངས་དེ་གཙང་མ་འགྲོ་མཐོང་གི་མེད་ན་དགོངས་དག་ལ་ཡིན་ད། ཨོ་ཁེ། ཡ་ཡ། ང་པར་ཞིག་རྒྱག་དགོས་ར་སྐྱེ་དམན་ཡིན། ང་ད་ལྟ་སྦྲང་རྩི་ག་འདྲས་མང་པོ་འདུག་སྦྲང་ཚང་ག་འདྲས་བསགས་འདུག་ཡིན་ནི་པ་ཚང་། ང་ཚོ་རྩྭ་བཏབ་ས་ཕ་གིར་ད། རྩྭ་བཏབ་གི་ད། ང་ཚོ་རོགས་པ་གཉིས་ཡོད། ད་ང་ལ་དོན་དུ་རོགས་པ་གཉིས་བྱས་ར། ཁོང་རང་གཉིས་ཕ་གི་ད། ད་ཁོང་ཚོ་དེ་རྩྭ་བཏབ་པ་རེད་ར། ང་དེ་ལས་བཏབ་གི་ཡོད། དེ་རིང་ང་དེ་བཏབ་བསྡད་ཡོད། ད་དེ་སླེབས་ཚར་ཡིན་ར། Almost མ་རེད། འགྲིག་ད། འོ་འདི་རོ་ཆི་ད་ད་ད་ར། ཨ་ནི་མི་ཤིན་འདི་བན་ཆགས་ས་འོ་འདི། སྟོན་རག་མ་ར། འོ་འདི་ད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 ེ་ཡང་བི་ཌིའོ་བཟོ་ཡ་རག་མ་རེད། སྟོན་རག་མ་ར་ལ་དེ་ར། ཨ་ནི་དེ་ད་ད་དེ་ནི་མ་ཨ་འདི་ཆེན་ཐུབ། ད་ད་ཐུབ་པའི་ལྷ་ཡར་རྒྱབ་ལ་དེ་ནི་ཕ་ཨ་ནི་སྟོན་གི་སྟོན་གི་ཆེ་གོ་ལ། ཚང་མ་ལ་ཡང་བསྐྱར་དུ་ཅིག་ད་ར། ད་ད་ལས་ཀ་དེ་ནི་མ་ཕྱིན་ད། བ་རོ་ཚ་ཚ་སོ། ད་ཁ་ལག་ཅིག་ལན་ཆི་ཊའིམ་ཆགས་ས། ལན་ཆི་ཟ་ཚར་ཡིན་ར། དགོན་པ་ནས་ཁ་ལག་ཟ། ཨ་ནི་ང་ཚོ་ད་ལྟ་དེ་སྤྲོ། ད་ཆུ་རུ་གཏོང་འགྲོ། ཨ་ནི་ངལ་གསོ་རུ་གིམ་དེ་བས། ཨ་ནི་ཆུ་ཚོད་དང་པོ་སྟོང་ཡང་ལས་ཀ་འགོ་བཙུགས་ཡ་ཡིན་ར། ང་ཚོ་ད་ལྟ་ཆུ་ཚོད་1་རེད་རེད། ཨ་ནི་ཆུ་ཚོད་1་རྗེས་ལ་ལས་ཀ་བྱེད། ཡ་ཡ། ཨ་ནི་ཤོད་སྟོན་གི་སྟོན་གི་ཆེ་བ་ད་དམིགས་བསལ་སྟོན་ཡ་ཟེར་མི་འདུག་ཡ་ཁྱོད་ཚོ་ལ། མ་རེད། Okay, see you. 3 hours later. འོ་ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ར། ད་ལས་ཀ་ད་ལྟ་ད་དེ་རིང་གི་ཉིན་མོ་འདི་ལས་ཀ་ཚར་སོང་ར། ཨ་ནི་ད་ནང་ལོག་འགྲོ་ཡ་ཡིན་ར། ནང་གི་སྐྱེ་དམན་གྱི་ཇ་འགྲོ་དང་དེ་ཚོ་པི་ལའི་བྱས་སོང་ན་ཡང་ཁེ་བཟང་ར། མ་རེད། འོ་འདི་རོ་ཅི་ད་ནང་འདི་འདི་ཡོད། ཡ་ཡ། སང་ཉིན་ཐུག་ལོ། ཡ་ཡ། कल मिलेगा ར། ནི་འོ་ཞུ་ལ། ཐུག་གི་འདུག་གི་བྱེད་སྒོ། ཨ་ནི་ད་ལྟ་ནང་ལོག་འགྲོ་ཡ། བསྐྱར་དུ་ཅིག་ད་ང་ཕ་ནས་སླེབས་ཚར་ཟིན་ར། ཨ་ནི་ཨ་ཅེ་ཨ་ནི་ངའི་སྐྱེ་དམན་ད་ཕ་ནས་ཚུར་ད་སྐྱེ་དམན་ལ་ཡ་མོ་ར། ངེད་ཀྱི་ར་ནི་ཡོད་ར། ནི་ར་ནི་ཇ་འགྲོ་ཅིག་ཀོ་ཧྥི་འགྲོ་ཅིག་བཟོས་ཤག་ར། ད་ཀོ་ཧྥི་འགྲོ་ཅིག་བཏུང་བསྡད་ཡོད་ར། ད་ལྟ་ད་ཡང་བཟོས་ལ་ཡང་ཡིད་མ་ཆེས་ན་ཡང་ཅིག་སྟོན་ཆོག་གོ་ར། ཁྱེད་ཚོ་ལ་དེ་ད་ཡང་། ངས་གང་བྱས་ཅིག་ཀོ་ཧྥི་འདྲ་བོ་ཅིག་བཟོས་འདུག་ལབ་ཀྱི་འདུག་ཨ་ནི་ཀོ་ཧྥི་བཟོས་ཤག་མ་ལབ་བྱས། ཀོ་ཧྥི་བཟོས་ཤག་ར། འོ་འདི་ཀོ་ཧྥི་འདི་བཏུང་བསྡད་ཡོད་ར། ཨ་ནི་བི་ཌིའོ་འདི་ཨ་ནི་དམིགས་བསལ་ད་ལབ་ཡ་ཟེར་མི་འདུག་ར། བི་ཌིའོ་འདི་དེ་ནས་མཚམས་བཞག་ཡིན། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། Take care yourself. जय तिब्बत, जय भारत, བོད་རྒྱལ་ལོ།